ཟླ་11་པའི་ཚེས་22་ཉིན་གྱི་དགོང་དྲོའི་ཕྱག་ཚོད་6་པ་ཙམ་ལ། བཞུགས་སྒར་རྡ་རམ་ས་ལའི་མེག་གྷན་ཁྲོམ་གཞུང་གི་སི་ཊེ་ཊི་བེང་དངུལ་ཁང་གི་ཁ་སྤྲོད་དུ་ཡོད་པའི་བོད་ཁྱིམ་ཚོང་ཁང་དུ་མེ་སྐྱོན་ཤོར་བའི་གནས་སྟངས་ཅིག་འཕྲད་སོང་། འདི་ག་གསར་འགོད་པས་རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་སུ་མེ་སྐྱོན་ཤོར་བའི་གནས་སྟངས་འདི་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཞུས་པར་ཁོང་གིས། དེ་ནས་ང་ཚོས་ཀྱི་ཐད་ཀར་དང་པོ་འབྲེལ་བ་བྱས་ཏེ་ང་ཚོས་ཀྱི་ད་ལྟ་མེག་གྷན་ཕ་ཡར་སི་ཊེ་ཤན་ལ་འབྲེལ་བ་བྱས། ཨ་ནི་ཕ་ཡར་སི་ཊེ་ཤན་ནས་ཡར་ཊྲག་ད་ལྟ་དེ་མེ་གསོད་ཀྱི་རུ་ཁག་ཁོང་ཚོ་སླེབས་ཡ་དང་དེ་བྱས་བྱས་ད་ལྟ་སྟབས་ཡག་ག་ཅིག་ལ་ཡ་ང་ཚོའི་མིའི་གི་སྲོག་ལ་ཡ་དེ་འདྲའི་ཉེན་ཁ་དེ་འདྲ་ཆེ་བྱུང་མི་འདུག་ད་དེ་ནང་ལོགས་ང་ཚོ་བོད་རིགས་ཀྱི་ཚོང་ཁང་ཁ་ཤས་ཅིག་ཡང་མེ་གིས་ཚིག་པ་དེ་འདྲ་དང་། ཨ་ནི་སྒང་ལ་ང་ཚོ་ད་ལྟ་མཉམ་ལས་ཀྱི་ཁང་པ་ཁ་ཤས་ཅིག་ད་འཕྲོ་བརླག་འགྲོ་དགོས་ཟེར་བ་ཞིག་འདུག་ད་འདིའི་སྐོར་ལ་ཡང་ང་ཚོ་ཞིབ་ཕྲ་སང་ཉིན་ང་ཚོ་ག་འདྲ་ཅིག་འབྲེལ་ཡོད་ཚང་མ་ཅིག་འཛོམས་བྱས་ང་ཚོ་ཡང་གྲོས་བསྡུར་བྱེད་དགོས་བསམ་གྱི་ཡོད། ད་ལྟ་ས་གནས་འགོ་འཛིན་ལ་གནས་ཚུལ་རག་ཡ་ལ་ད་ཅིག་མང་པོ་ཕྱོགས་མང་པོ་ཞིག་ནས་རག་ཡོང་གི་འདུག་གཅིག་ཁ་ཤས་ཀྱིས་བྱས་ན་ང་ཚོ་ད་ལྟ་བོད་ཁྱིམ་གྱི་ཚོང་ཁང་འདི་ནས་འགོ་བཙུགས་དགོས་བཟོ་འདྲ་ཞིག་དེ་འདྲའི་གསུང་མཁན་དེ་འདྲའི་འདུག་ཁ་ཤས་ཡང་གློག་གི་གློག་ཐག་བརྒྱུད་ནས་ཡང་དེ་འདྲའི་བྱུང་བ་དེ་འདྲའི་གསུང་བསྡད་ཀྱི་འདུག་ད་ཡིན་པ་ནས་ཞིབ་ཕྲ་ང་ཚོ་ད་ལྟ་ད་རིང་ང་ཚོ་དེ་ལས་ཀ་དངོས་སུ་བྱེད་པའི་སྐབས་སུ་གསང་བ་ལས་ཁུངས་ཀྱི་ལས་བྱེད་མང་པོ་ཞེ་པོ་ཞིག་ཡོད་རེད། ད་ག་ནང་བཞིན་ང་ཚོ་དེ་ཉེན་རྟོག་པ་མང་པོ་ཞེ་པོ་ཞིག་ཡོད་རེད། ང་ཚོ་འདིའི་སྐོར་ལ་ཡང་ད་ལྟ་ཞིབ་ཕྲ་ཞིག་རྩད་གཅོད་བྱས་དང་བྱེད་བཞིན་པ་འདྲ་བོ་ཞིག་ཆགས་བསྡད་ཡོད། ད་སྤྱིར་བཏང་ད་ལྟ་མེ་ཆ་ཚང་ཞིག་བསད་ཚར་བ་འདྲ་བོ་ཞིག་རེད། ད་ཡིན་ནའི་ང་ཚོ་གཏན་འཇགས་ཀྱི་དོན་དག་ལ་ཡང་དོན་དུ་ག་ལོ་རེད། ད་མེ་ཡང་དུ་བ་ལ་མེ་རོ་ལྷག་པ་དང་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་གས་ལ་ང་ཚོས་ལྟ་དུས་ཡང་དགོང་དག་མཚན་ལ་ཡང་རླུང་བུ་བརྒྱབ་པ་དང་དེ་འདྲའི་རྒྱུ་མཚན་བྱུང་བ་ཡིན་ན་ཡང་མེ་ཡང་བསྐྱར་ཤོར་ཡས་ཀྱི་ཉེན་ཁ་ཡོད་དུས་ཙམ་པ་འདི་ག་ལ་ང་ཚོས་ད་ལྟ་གཏན་འཇགས་དོན་དག་ལ་ཡང་བསྐྱར་གཅིག་ད་ལྟ་མེ་གསོད་རུ་ཁག་ཁོ་རང་གི་ཨ་ནི་ཊྲག་གཅིག་ད་ལྟ་ད་ག་ལོ་རེད། ཆུ་གང་ཚ་ཅིག་ཡོད་པ་བཟོ་ཞིག་ལ་འོ་ར་དེ་འདྲའི་ཅིག་ང་ཚོས་དགོང་དག་མཚན་ལ་ཡང་གྲ་སྒྲིག་བྱས་བཞག་ཡོད། སྤྱིར་བཏང་ད་ལྟ་སྙིང་རྗེ་ང་ཚོ་དེའི་དཀའ་ངལ་འཕྲད་པ་རེད། ད་རིང་དེ་ལ་ཡང་ང་རང་ཚོ་བོད་རིགས་གཅིག་པུ་མ་རེད། ཡུལ་སྐོར་སྤྲོ་འཆམ་པ་རེད། ད་ག་ནང་བཞིན་དམིགས་བསལ་གྱི་ང་རང་ཚོ་ད་རང་གི་ཡུལ་མི་མང་པོ་ཞེ་པོ་ཅིག་གིས་སྙིང་རྗེ་ད་ཕྱི་རུ་མཉམ་འདེགས་ཀྱི་ཐོག་ནས་རོགས་པ་མང་པོ་ཞེ་པོ་ཞིག་གནང་སོང་། དེ་གའི་ཚང་མ་ལ་ཡང་བརྒྱུད་ལམ་འདིའི་ཐོག་ནས་ང་ཚོས་ཐུགས་རྗེ་ཆེ་ཞུ་ཡིན། པའི་གོང་དུ་རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ཀྱིས་གསུངས་པ་ནང་བཞིན་མེ་སྐྱོན་ཤོར་བའི་གནས་སྟངས་དེའི་འོག་ལ་ཡང་མིའི་སྲོག་ལ་སྟབས་ལེགས་པ་ཞིག་ལ་ཉེན་ཁ་གང་ཡང་བྱུང་མི་འདུག་ད་ག་ནང་བཞིན་ད་ལྟའི་ཆར་ལ་ཡང་མེ་གསོད་རུ་ཁག་ངོས་ནས་མེ་གསོད་བཞིན་པའི་གནས་སྟངས་ཆགས་ཀྱི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད།